ད་ད་ལྟ་གོང་དུ། བྱ་ལས་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར་ནས་གསུམ་ཞུས་གྲུབ་ནས། ད་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ལྷག་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ད་དེ་ནས་མར་ས་བཅད་25་པ་དེ། བྱ་བྱེད་ལས་གསུམ་གྱི་ས་བཅད་25་པ་དེ་བྱེད་ལས་གསལ་བྱེད་ཀྱི་སྒྲ། ད་བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར་དུས་དོན་དག་ལ་ག་རེ་ལབ་དགོས་ཟེར་ན། སྐུལ་མ་གསལ་བྱེད་ཀྱི་སྒྲ་ཟེར། ད་ལྟ་སྐབས་སུ་བབ་པ་འདི་དོན་དག་གཅིག་པ་བྱས། དེ་ལ་ཡང་སྒྲ་གསུམ་ཚན་གསུམ་ཡོད། གསུམ་ཚན་གསུམ་འདི་ག་རེ་བརྩི་དགོས་ཟེར་ན། བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ། འདིའི་རྗེས་སུ་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ། དེ་འདིའི་རྗེས་སུ་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་ཟེར་ནས། ད་དེ་ལ་སྒྲ་གསུམ་ཚན་གསུམ་པོ་དེ་དེ་འདྲ་ཅིག་ལ་གོ་ཡ་བྱས། ད་དང་པོ་དེ་ལ་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ། ད་འདི་ངེས་པར་དུ་མཁྱེན་དགོས་རེད་ད། ད་དེ་ལ་ཡང་དང་པོ་དོན་ལེགས་པར་འགྲུབ་པར་བྱོས་ཟེར། ད་འདི་རེད་ད། དོན་ལེགས་པར་འགྲུབ་པར་བྱོས་ཟེར་དང་པོ་བྱས། དོན་ལེགས་པར་འགྲུབ་པར་གྱིས་ཟེར་དེ་གཉིས་པ་བྱས། དོན་ལེགས་པར་འགྲུབ་པར་མཛོད་ཟེར་དེ་གསུམ་པ་བྱས། ད་འདི་གསུམ་པོ་འདི་དོན་དག་གཅིག་པ་གཅིག་རྐྱང་རེད། ད་འདི་ལ་འགྲུབ་འདི་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འདི་བྱ་ཚིག་འདི་མ་འོངས་པ་བྲིས་བཞག་ཡོད་རེད་བ། འདི་འགྲུབ་འགྲུབ་ཟེར་འདི་མ་འོངས་པ་བྲིས་ནས། ཨོ། འགྲུབ་པར་བྱ་བར་བྱོས་ཟེར་བའི་དོན་དག་རེད། དོན་དག་ལ་ག་རེ་བསྡུས་བཞག་ཡོད་ཟེར་ན། བྱ་ལས་འདི་མར་བསྡུས་བཞག་ཡོད་རེད་བ། འགྲུབ་པར་བྱ་བར་བྱོས་ཤིག་ཟེར་དོན་དག་རེད་བ། འདི་ཙ་ནི་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ། ད་འདི་བྱོས་ཟེར་འདི་སྐུལ་མ་གསལ་བྱེད་ཀྱི་སྒྲ་རེད་བ། འདི་གྱིས་ཟེར་འདི་སྐུལ་མ་གསལ་བྱེད་ཀྱི་སྒྲ། འདི་མཛོད་ཟེར་འདི་སྐུལ་མ་གསལ་བྱེད་ཀྱི་སྒྲ། སྐུལ་ཚིག་དངོས་ཆགས་དེ། འདི་མཛོད། འདི་གྱིས། འདི་བྱོས་ཟེར་འདི་ད་སྐུལ་ཚིག་རེད་བ། བྱ། བྱེད། བྱེད། བྱོས་ཟེར་ནས་བཞི་ཡོད་པའི་ནང་ད་བཞི་པ་དེ་རེད་བ། འདི་གྱིས། གྱིས། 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 གྱིས་ཟེར་ནས་བཞི་ཡོད་པའི་ནང་ནས་བཞི་པ་དེ་རེད་བ། འདི་མཛད། མཛད། མཛད། མཛོད་ཟེར་ནས་འདི་བཞི་པ་དེ་རེད་བ། དེ་འདི་སྐུལ་ཚིག་ཆགས་དེ་རེད། ཨོ་ད་འདི་ལ་འགྲུབ་པར་བྱོས་ཤིག་འགྲུབ་པར་གྱིས་ཤིག་འགྲུབ་པར་མཛོད་ཅིག་ཟེར་ནས་རྒྱས་པ་བྱས་ནས་ཚིག་གྲོགས་དེ་སྦྱར་བཞག་ན་ཡང་འགྲིག་རེད། མ་སྦྱར་ན་ཡང་འགྲིག་རེད། འོ་འདུག་བྱས་ནས་ད་འདི་ལ་ག་རེ་ལབ་དགོས་རེད། བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ། གཅིག་གཉིས་གསུམ་ཐམ་པ་འདུག་བ། གསུམ་ཚན་དང་པོ་དེ་རེད། ད་དེ་ལ་ཡང་ང་རང་ཚོ་བཀའ་འགྱུར་ནང་གི་ཚིག་ཅིག་མར་བྲིས་བཞག་ཡོད་འདུག་བ། ནང་ལ། འབྱུང་བར་བྱ་ཞིང་བརྩམ་པར་བྱོས། ད་དེ་རེད། བརྩམ་པར་བྱོས་ཟེར་དེ་ག་རེ་ཟེར་ན། བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཡིན། སངས་རྒྱས་བསྟན་ལ་བརྩོན་པར་བྱོས་ཟེར་དེ་འདི་བྱ་ལས་སྐུལ་མ་གསལ་བྱེད་སྒྲ། དམ་པའི་ཁྱིམ་ལ་ལྷང་ཆེན་འཆི་བདག་སྡེ་རྣམས་གཞོམ་པར་བྱོས་ཟེར་ནས་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ། ད་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་འདི་ལ་ཡང་གསུམ་ཡོད། རིགས་མི་འདྲ་བ་གསུམ་ཡོད་པའི་དོན་དག་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་ཚིག་མི་འདྲ་བ་གསུམ་ཡོད་པའི་ནང་ནས་དང་པོ་དེ་བེད་སྤྱོད་བཏང་བཞག་འདུག་བ། འདི་འགྲུབ་པར་བྱོས་ཟེར་གྱི་དང་པོ་དེ། དེ་བྱོས་བྱོས་བྱོས་ཟེར། དོན་དག་ལ་བརྩམ་པར་བྱོས་ཤིག་བརྩོན་པར་བྱོས་ཤིག་གཞོམ་པར་བྱོས་ཤིག་ཟེར་བའི་དོན་དག་རེད། ད་སྐུལ་མ་རྒྱབ་དགོས་རེད་བ། ཡིན་ན་སྐུལ་མ་རྒྱབ་སྟངས་དེ་ཡང་ནམ་རྒྱུན་ང་རང་ཚོས་དཔེར་ན། རྩོམས་ཤིག་ཟེར་ན་སྐུལ་ཚིག་དངོས་ཆགས་འགྲོ་གི་རེད་བ། རྩོམས་ཤིག་ཟེར་ན་རྦད་ཁོ་རང་ཐད་ཀར་ཁོ་རང་སྐུལ་ཚིག་རྒྱབ་བཞག་རེད་བ། རྩོམས་ཤིག་དེ་ག་ནང་བརྩོན་ཅིག་དེ་ག་ནང་བཞིན་བྱས་ནས་ཆོམས་ཤིག་ཟེར་ན་སྐུལ་ཚིག་ཁ་ཐུག་རྒྱབ་བཞག་དེ་འདྲས་མ་ཡིན་པ་བྱས། ད་དེའི་སྐུལ་ཚིག་དེ་གྲ་རྒྱས་པོ་བྱས་ནས་རྒྱབ་བཞག་དུས་འོ་འདུག་བྱས་ད་དེ་ལ་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དང་པོ་དེ་དེ་འདྲས་ཡིན། ད་ཡང་འདི་ད་ལྟ་བཀའ་འགྱུར་གྱི་དབང་དུ་བཏང་བཞག་ན། འདུལ་བ་གཞུང་དམ་པ་གི་ནང་ལ་ཚིག་དེ་འདྲས་ཆགས་འདུག་དེ་ཡང་བཀའ་འགྱུར་ནང་གི་མདོ་སྡེ་ལས་བརྒྱ་པ་གི་ཚིག་གི་དབང་དུ་བཏང་ན་འདི་བྲིས་བཞག་ཡོད་རེད། ཡང་དོན་དག་ལ་གཅིག་པ་རེད་ཁོ་གཉིས། ཡིན་ན་ཡང་ཚིག་ཅུང་ཟད་མ་འདྲ་བ་ཞིག་ད་ངེས་པར་འབྱུང་བ་བརྩམ་པར་གྱིས་ཟེར་འདུག་བ། ད་གི་གོང་འདི་བརྩམ་པར་བྱོས་ཟེར་ནས་འདི་ཚིག་དེ་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དང་པོ་དེ་བེད་སྤྱོད་བཏང་ཡོད་རེད། ད་འདི་མདོ་སྡེ་ལས་བརྒྱ་པའི་ནང་ལ་ངེས་པར་འབྱུང་བ་བརྩམ་པར་གྱིས་ཟེར་དེ་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གཉིས་པ་དེ་བེད་སྤྱོད་བཏང་སྟེ་བརྩམ་པར་གྱིས། སངས་རྒྱས་བསྟན་ལ་སྦྱོར་བར་གྱིས། ད་འདི་སྦྱོར་བར་གྱིས་ཟེར་དུས་འདི་བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་བཞག་དུས་འདི་ཡིན་དུས་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་མ་ཡིན་པ་བྱས། ད་འདིའི་རྗེས་སུ་གསུམ་ཚན་གཉིས་པ་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ནང་ལ་འགྲོ་གི་རེད། ད་ལྟ་དེར་འགྲོ་ཡ་མ་ཡིན་པ་བྱས། དམ་པའི་ཁྱིམ་ལ་ལྷང་ཆེན་འཆི་བདག་སྡེ་རྣམས་གཞོམ་པར་གྱིས་ཏེ་གཞོམ་པར་གྱིས་ཟེར་ནས་འདི་བེད་སྤྱོད་བཏང་བཞག་འདུག་བ། དེ་ལ་ག་རེ་གཞོམ་པར་བྱོས་ཤིག་ཟེར་ར། དེ་ལ་གཞོམ་པར་གྱིས་ཤིག་ཟེར་ནས་སྐུལ་ཚིག་རེད་བ། དེ་སྐུལ་ཚིག་འདི་ག་རེ་བྱ་ཚིག་མ་འོངས་པ་དེ་སྐུལ་ཚིག་དེ་ཡིན་དུས་ཙང་ནས་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་བྲིས་ཡོང་དུས་བྱ་ཚིག་དང་པོ་དེ་ག་རེ་བྲིས་དགོས་རེད་ཟེར་ན་མ་འོངས་པ་བྲིས་དགོས་རེད། བྱ་ཚིག་ཕྱི་མ་དེ་ག་རེ་སྐུལ་ཚིག་དངོས། བྱ་ཚིག་དང་པོ་དེ་མ་འོངས་པ། བྱ་ཚིག་ཕྱི་མ་དེ་སྐུལ་ཚིག་དངོས། བྱ་ཚིག་དང་པོ་དེ་མ་འོངས་པ། བྱ་ཚིག་ཕྱི་མ་དེ་སྐུལ་ཚིག་དངོས་ཟེར་ནས། འོ་དེ་ནང་བཞིན་ད་རིགས་བསྒྲེས་ནས་དེ་ཏག་ཏག་འདུག་བ། རྩོད་མེད་ཡོངས་གྲགས་ཐོག་ལ་བྱ་ཚིག་མ་འོངས་པ། སྐུལ་ཚིག་མ་འོངས་པ་སྐུལ་ཚིག་ད་འདི་མགོ་གཉིས་མགོ་གསུམ་རེད་དེ། ཡིན་ན་ཡང་མ་འོངས་པ་ལ་ངོས་འཛིན་བྱེད་པ། ད་དེ་རྩོད་མེད་ཡོངས་གྲགས་ཀྱི་གཞོམ་ཟེར་དེ་མ་འོངས་པ་རེད་བ། འདི་བྱོས་ཟེར་དེ་སྐུལ་ཚིག་འོ་དེ་འདྲ་བཞིན་བྲིས་དགོས་རེད། ད་ད་ལྟ་བྱ་ལས་སྐུལ་མ་གསལ་བྱེད་འབྲི་དུས་མཐའ་མ་དེ་སྐུལ་ཚིག་དངོས་ངེས་པར་དུ་ཡིན་དགོས་རེད། ད་གི་གོང་དུ་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ཚོ། དེ་ག་ནས་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ཚོ་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་དུས་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ལ་སྔ་ཕྱི་གཉིས་ཀ་ཡང་འདས་ཚིག་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ལ་བྱ་ཚིག་སྔ་ཕྱི་གཉིས་ཀ་ཡང་མ་འོངས་པ། བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ལ་བྱ་ཚིག་སྔ་ཕྱི་གཉིས་ཀ་ཡང་མ་འོངས་པ་རེད་བ། ད་ལྟ་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་ལ་ཡང་སྔ་མ་དེ་ཡང་སྐུལ་ཚིག་བྲིས། ཕྱི་མ་དེ་ཡང་སྐུལ་ཚིག་བྲིས་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་སྔ་མ་དེ་མ་འོངས་པ་བྲིས། ཕྱི་མ་དེ་སྐུལ་ཚིག་དངོས། སྔ་མ་དེ་མ་འོངས་པ། ཕྱི་མ་སྐུལ་ཚིག་དངོས་དེ་འདྲས་བྲིས་དགོས་རེད། ད་དེ་ཡིན་དུས་ཙང་ནས་འདི་ག་རེ་བྲིས་ན་ཡང་། འདི་སྒྲ་གསུམ་པོ་དེ་གཅིག་གི་གོ་ས་ལ་གཅིག་འགྲོ་གི་རེད། ག་རེ་བྲིས་ན་ཡང་འགྲིག་གི་རེད། འགྲུབ་པར་བྱོས་ཟེར་གི་གོ་ས་ལ་འགྲུབ་པར་གྱིས་ཤིག་ཟེར་ན་འགྲིག་གི་རེད། འགྲུབ་པར་གྱིས་ཤིག་ཟེར་བའི་གོ་ས་ལ་འགྲུབ་པར་བྱོས་ཤིག་ཟེར་ན་འགྲིག་དེ་ཏག་ཏག་འདུག་བ། དཔེར་ན། འཆི་བདག་སྡེ་རྣམས་གཞོམ་པར་བྱོས་ལབ་ན་འགྲིག་གི་རེད། འཆི་བདག་སྡེ་ནི་གཞོམ་པར་གྱིས་ཟེར་ན་འགྲིག་གི་རེད། འདི་གཞོམ་པར་བྱོས་ཟེར་བ་དང་གཞོམ་པར་གྱིས་ཟེར་བ་གཉིས་ལ་དོན་དག་ལ་ཁྱད་པར་སྤུ་ཙམ་ཡང་ཡོད་མ་རེད། དོན་དག་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ད་ཚིག་གི་སྡེབ་སྦྱོར་གྱི་དབང་ཟེར་ན་འདྲ། ཚིག་ཁོ་རང་ ཚིག་གཅིག་དེ་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བཏང་བཞག་ན་སྙན་པོ་མེད་པ་ཆགས་འགྲོ་དུས་མཛེས་པོ་མེད་པ་ཆགས་འགྲོ་དུས་ཚིག་མ་འདྲ་བ་མ་འདྲ་བ་བེད་སྤྱོད་བཏང་བཞག་ན་ད་བཞོན་པར་བྱོས་ཤིག་ཟེར་ནས་སྐབས་རེ་ལ་བེད་སྤྱོད་བཏང་ཡང་མ་ཟེར་ནས་བཞོན་པར་གྱིས་ཤིག་ཟེར་ནས་བེད་སྤྱོད་བཏང་འོ་དེ་འདྲ་ཅིག་ག་རེ་བེད་སྤྱོད་བཏང་ན་ཡང་འགྲིག་གི་ཡོད་རེད། དཔེར་ན་ད། ཡང་སངས་རྒྱས་ཀྱི་བཀའ་འགྱུར་གྱི་ཚིག་གཅིག་གི་དབང་དུ་བཏང་ན་མྱ་ངན་ལས་ནི་འདའ་བར་གྱིས། སྐྱེ་དགུ་ཐམས་ཅད་འདུལ་བར་བྱོས། བདུད་བཞི་པོ་དག་འདུལ་བར་བྱོས། ད་འདི་ངས་ཚིག་མང་པོ་ཤོང་གི་མི་འདུག་འདི་གོ་ཡ་གོ་ཡ་འདི་ཚོ་མར་བྲིས་བཞག་ཡོད། འདི་བར་དུ་གི་ཚིག་རྐང་འདི་ཚོ་ད་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་དྲངས་བཞག་ཡོད། ཁྱེད་རྣམ་པ་དེ་གཟིགས་ན་ཧ་གོ་རོགས། འདི་འདའ་བར་གྱིས་ཟེར་དུས་ག་རེ་བེད་སྤྱོད་བཏང་བཞག་རེད་ཟེར་ན་འདི་གཉིས་པ་དེ། ལེགས་པར་སྒྲུབ་པར་གྱིས་ཟེར་ཏེ་བྱ་ཚིག་མ་འོངས་པ་སྐུལ་ཚིག་རེད་བ། ཨ་ནི་སྐྱེ་དགུ་ཐམས་ཅད་འདུལ་བར་བྱོས་ཟེར་དུས་དང་པོ་དེ་བེད་སྤྱོད་བཏང་བཞག་རེད། དེ་འདུལ་བ་ཟེར་དུས་མ་འོངས་པ་དེ་སྐུལ་ཚིག་དངོས། ད་འདུལ་བར། འོ་ད་འདི་གཉིས་ཀ་ཡང་ངས་དེ་སྐུལ་ཚིག་བྲིས་བཞག་འདུག་བ། ད་དེ་འདྲ་མ་ཡིན་པ་བྱས། ད་འདི་ངས་དེ་ནང་ལ་བལྟས། འདུལ་བར་གྱིས་ཟེར་ཐ་མ་དེ་འདུལ་བར་གྱིས་རེད་འདུག་བ། ད་དེ་ནོར་བཞག་ཨོ་དེ་ཐ་མ་དེ་བཀའ་འགྱུར་ནང་ལ་འདུལ་བར་གྱིས་ཟེར་ད་འདུལ་བར་བྱོས་སོ་གོང་ལ་འགྲོ་སོ། དེ་ནི་འདུལ་བར་ད་ཚིག་རྐང་གཉིས་ཀྱི་བར་དུ་ལ་དེ་ག་རང་ལ་དེ་འདྲ་བྱས་ནས་མར་དྲངས་བཞག་པ་འོ་དེ་འདྲ་ཆགས་བསྡད་ཡོད་རེད། མྱ་ངན་ལས་ནི་འདའ་བར་གྱིས། རྒྱལ་པོའི་མཆོག་དེ་ཇི་བཞིན་དུ། སྐྱེ་དགུ་ཐམས་ཅད་འདུལ་བར་བྱོས། སྟོབས་པོ་ཆེ་དང་ལྡན་པ་ཡིས། བདུད་བཞི་པོ་དག་འདུལ་བར་གྱིས་ཟེར་ནས་འོ་དེ་ནས་ཚིག་རྐང་གཅིག་གི་བར་དུ་ལ། ཚིག་རྐང་གཅིག་གཉིས་ཀྱི་བར་དུ་ལ་ཡང་དང་པོ་དེ་ལ་ག་རེ་འདུལ་བར་བྱོས་ཟེར་བྲིས་ཡོད་རེད། གཉིས་པ་ལ་འདུལ་བར་གྱིས་ཟེར། དོན་དག་ལ་ད་ཁོ་གཉིས་ག་རེ་བྲིས་ན་ཡང་དོན་དག་གཅིག་པ་རེད། འདུལ་བར་བྱོས་ཤིག་ཟེར་བ་དང་འདུལ་བར་གྱིས་ཤིག་ག་རེ་བྲིས་ན་ཡང་འགྲིག་གི་ཡོད་རེད། འོ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་བསྟན་གྱི་ཡོད། ད་འདི་ལ། འདི་དག་གི་ཚབ་ལ་མཛོད་སྦྱར་ན་ཡང་འགྲིག་གི་རེད། ད་མཛོད་ཟེར་དེ་ད་ཁ་སང་གོང་དུ་ཞུས་པ་ནི་ལེ་ཚན་སྔ་མ་ནང་ཞུས་པ་ནང་བཞིན་བྱས། སྐུལ་མ་གསལ་བར་བྱེད་པ་གང་ཞིག་ལ་ད་འདི་མཛོད་དེ་ཞེ་ས་ཞུ་དགོས་ས། སྐྱེ་བོ་དམ་པ་གོང་མ་ཡ། བཀུར་འོས་ཀྱི་གོང་མར་གྱུར་པའི་གི་གང་ཟག་ལ་ཡིན་ན་ད་མཛོད་ཅིག་ལབ་དགོས་ར། མྱ་ངན་ལས་ནི་འདའ་བར་མཛོད་ཟེར་ན་ཡང་འགྲིག་གི་རེད། འོ་འདུག་བྱས་ནས། དེ་ག་ནང་བཞིན་སྐྱེ་དགུ་ཐམས་ཅད་འདུལ་བར་མཛོད་ཟེར་ནས་ད་ཡ་སྐུལ་མ་རྒྱག་ཡ་ཡིན་ན། འདུལ་བར་མཛོད། ཡང་བདུད་བཞི་པོ་དག་འདུལ་བར་མཛོད་ཟེར་ན་ཡང་འགྲིག་གི་ཡོད་རེད། ད་ག་རེ་ལབ་ན་ཡང་འགྲིག་གི་རེད། བདུད་བཞི་པོ་དག་འདུལ་བར་མཛོད་ཟེར་ན་འགྲིག་གི་རེད། བདུད་བཞི་པོ་དག་འདུལ་བར་གྱིས་ཟེར་ན་འགྲིག་གི་རེད། བདུད་བཞི་པོ་དག་འདུལ་བར་བྱོས་ཟེར་ན་ཡང་འགྲིག་གི་རེད། དོན་དག་གཅིག་པ་རེད་བ། འོ་འདུག་བྱས་ནས་ད་མཁྱེན་པ་བྱེད་དགོས་རེད། དེ་ནི་དེ་ད་ཚིག་ལྷུག་གི་དབང་དུ་བཏང་བྱས་ན་ཡང་སངས་རྒྱས་ཀྱི་བཀའ་གཅིག་གི་ནང་གི་ཚིག་ཀུན་དགའ་བོ་མེ་ཁ་ལ་ཡའི་རིག་སྔགས་ལེགས་པར་བཟུང་བར་བྱེད་པ་ལ་ཀུན་ནས་དཔག་ཚད་12་སུ་བསྲུང་བར་གྱིས་ཤིག་ཟེར་འདུག་བ། བསྲུང་བར་གྱིས་ཤིག་ཟེར། ད་འདི་ག་རེ་ཟེར་ན་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་ཡང་ག་རེ་བེད་སྤྱོད་བཏང་གཉིས་པ་དེ་བེད་སྤྱོད་བཏང་བཞག་འདུག་བ། བསྲུང་བར་གྱིས་ཏེ། འདི་བྱ་ཚིག་མ་འོངས་པ་འདི་སྐུལ་ཚིག་དངོས་རེད་ད། འོ་འདུག་བྱས་ནས། ད་འདི་ཡོངས་སུ་བསྐྱབ་པ་དང་ཡོངས་སུ་བསྲུང་བ་དང་ཞི་བ་དང་བདེ་ལེགས་སུ་འགྱུར་བར་གྱིས་ཤིག་ཟེར་འདུག་བ། འདི་ཡང་བྱེད་མེད་ལས་ཚིག་གི་ཐོག་ནས་རེད། འདི་སྐུལ་ཚིག་དངོས་འདི་བྱས་འདི་ག་རེ་མ་འོངས་པ། འདི་ཆད་པ་སྤང་བར་གྱིས་ཤིག་ཟེར། ཏག་ཏག་ཁོ་ར་འདུག་བ་འདི། ད་ལྟ་འདི་གཉིས་པ་འདི་བེད་སྤྱོད་བཏང་ཡོད་རེད་ད། འདི་མ་འོངས་པ་འདི་སྐུལ་ཚིག་དངོས། འདིའི་རྗེས་སུ་མཚོན་ཆ་སྤང་བ་དང་དུས་གཞིལ་བར་གྱིས་ཤིག་ཟེར་ཏག་ཏག་འདུག་བ། བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་རེད། མི་མཛའ་བ་བཟློག་པར་གྱིས་ཤིག་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་རེད། མཚམས་བཅད་པར་གྱིས་ཤིག་ཟེར་བཅད་པར་གྱིས་ཤིག་ཟེར་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་རེད། བདག་དང་སེམས་ཅན་ཐམས་ཅད་ལ་ད་འདི་འོ་འདི་བར་དུ་བྱས། ད་འདི་ཚོ་ཆ་ཚང་ཡང་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་བྱ་ཚིག་སྔ་མ་དེ་མ་འོངས་པ། བྱ་ཚིག་སྔ་མ་དེ་མ་འོངས་པ་བྱས། ཨ་ནི་བྱ་ཚིག་ཕྱི་མ་དེ་ག་རེ་ཟེར་ན་སྐུལ་ཚིག་དངོས། བྱ་ཚིག་ཕྱི་མ་དེ་སྐུལ་ཚིག་དངོས། བྱ་ཚིག་ཕྱི་མ་དེ་སྐུལ་ཚིག་དངོས། འོ་འདུག་བྱས་ནས་ད་ཡང་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་བེད་སྤྱོད་བཏང་དུས་གནད་འགག་དེ། བྱ་ཚིག་བེད་སྤྱོད་བཏང་སྟངས་དུས་གསུམ་བེད་སྤྱོད་བཏང་སྟངས་གནད་འགག་དེ་ཡང་དེ་འདྲའི་བྱས་ནས་བེད་སྤྱོད་བཏང་དགོས་རེད་མ་གཏོགས་ཨ་ནི་འདྲ་མི་འདྲ་བྲིས་བཞག་ན་ལོག་གི་ཡོད་མ་རེད། ད་འདི་ལ་གཞིལ་བར་གྱིས་ཤིག་ཟེར་བའི་གི་ཚབ་ལ་གཞིལ་བར་བྱོས་ཤིག་ཟེར་ན་ཡང་འགྲིག་གི་ཡོད་རེད། འོ་འདུག་བྱས་ནས་དེ་ག་ནང་བཞིན་བཟློག་པར་གྱིས་ཤིག་ཟེར་བའི་སྐབས་ལ་བཟློག་པར་བྱོས་ཤིག་ཟེར་ན་ཡང་དོན་དག་གཅིག་པ་གཅིག་རྐྱང་རེད། འོ་འདུག་བྱས་ནས་ད་ཕ་གི་མཛོད་དེ་གི་དབང་དུ་བཏང་ན་ཡང་སངས་རྒྱས་ཀྱི་བཀའ་གཅིག་བཀའ་འགྱུར་ནང་གི་ཚིག་བདག་དང་སེམས་ཅན་ཐམས་ཅད་ལ་བསྲུང་བར་མཛོད་ཅིག་ཟེར་འདུག་བ། བསྲུང་བར་མཛོད་ཅིག་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་རེད། ཡོངས་སུ་བསྐྱབ་པར་མཛོད་ཅིག་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་རེད། ཡོངས་སུ་བཟུང་བར་མཛོད་ཅིག་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་རེད། ཡོངས་སུ་བསྐྱང་བར་མཛོད་ཅིག་འདི་བསྐྱང་བར་མཛོད་ཅིག་ཟེར་དེ་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་རེད་དེ། བསྲུང་བར་མཛོད་ཅིག་བསྐྱབ་པར་མཛོད་ཅིག་བཟུང་བར་མཛོད་ཅིག་བསྐྱང་བར་མཛོད་ཅིག་ཟེར་དེ་ད་ཡ། རེ་བ་ཞུ་ཡོང་དུས་ཡ་གོང་མ་ལ་ཞེ་ས་ཞུས་པའི་དོན་དག་རེད་བ། དོན་དག་ལ་ག་རེ་བསྲུང་བར་གྱིས་ཤིག་བསྲུང་བར་བྱོས་ཤིག་ཟེར་བའི་དོན་དག་རེད་བ། འདི་དུས་འདི་བྱ་ཚིག་སྔ་མ་དེ་མ་འོངས་པ་དང་བྱ་ཚིག་ཕྱི་མ་དེ་སྐུལ་ཚིག་དངོས། བྱ་ཚིག་སྔ་མ་དེ་མ་འོངས་པ་དང་བྱ་ཚིག་ཕྱི་མ་དེ་སྐུལ་ཚིག་དངོས། བྱ་ཚིག་སྔ་མ་དེ་མ་འོངས་པ་དང་བྱ་ཚིག་ཕྱི་མ་དེ་སྐུལ་ཚིག་དངོས། དེ་མ་འོངས་པ་དང་སྐུལ་ཚིག་དངོས། ད་དེ་རྩོད་མེད་ཡོངས་གྲགས་ཀྱི་མ་འོངས་པ་འདི་འདྲ་བྲིས་བཞག་རྒྱུ་ཆ་ཚང་ཅིག་མ་ད་ཁྱེད་རྣམ་པ་དཔེ་མཚོན་གྱི་ཆེད་དུ་མ་ཞུས་བཞག་ད་དེ་འདྲ་ཅིག་གཟིགས་པ་ཡིན་ན་ད་ཁོ་ཡང་དེ་བྱ་ཚིག་དེ་མ་འོངས་པ་རང་ཡིན་ན་མིན་ན་བསམ་ནས་མགོ་རྙིང་འདྲ་བོ་བྲིས་བཞག་པ་ཡིན་ན་ཁྱེད་རྣམ་པ་ཡང་དོགས་པ་ཐེ་ཚོམ་མ་ཆོད་ནས་ལྷག་དེ་ག་ར་གནད་འགག་དེ་གཅིག་ཤེས་ཀུན་གྲོལ་ཆགས་ཐུབ་ཀྱི་མ་རེད། ད་དེ་འདྲ་འདྲ་བོ་ཡིན་པ་ཡིན་ན་དེ་ཚོ་བྱ་ཚིག་དེ་ཚོ་ཆ་ཚང་ག་རེ་མ་འོངས་པ་མགོ་གཅིག་རྐྱང་རྐྱང་ཆགས་དེ་ག་ར་དེ། ད་ལྟ་བ་ལ་འགྲོ་ཡ་ཡོད་མ་རེད། སྐུལ་ཚིག་ལ་འགྲོ་ཡ་ཡོད་མ་རེད། ཨ་ནི་འདས་པ་ལ་འགྲོ་ཡ་མ་རེད། ཁོ་བསྐྱབ་བཟློག་བཅད་བསྲུང་འདི་ཚོ་ཆ་ཚང་ག་རེ་མ་འོངས་པ་ཁོ་ན་རེད་བ། འདི་ཡིན་དུས་ཙང་ནས་འདི་ བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་བྲིས་ཡོང་དུས་སྐབས་སུ་བྱ་ཚིག་སྔ་མ་དེ་མ་འོངས་པ་བྲིས་དགོས་ཀྱི་རེད། བྱ་ཚིག་ཕྱི་མ་དེ་ག་རེ་བྲིས་དགོས་ཟེར་ན་སྐུལ་ཚིག་དངོས་བྲིས་དགོས་རེད། ད་དེ་གཅིག་པ་བྱས་ནས་ད་དེ་ནང་བཞིན་ད་ད་ལྟ་དེ་འདི་ག་རེ་ཟེར་ན་དཔེ་མཚོན་ཙམ་དང་པོ་གཞི་བཟུང་ས་ལག་པ་བཟུང་ས་གི་ད་བྱ་ཚིག་ཅི་ལྡོག་པ་སྒྲུབ་ཟེར་ཡ་དེ་ལ་དཔེ་མཚོན་བྱས་ནས་ཞུས་བཞག་རོགས། ད་དེ་གི་རིགས་བསྒྲེས་ནས་བྱ་ཚིག་བྱེ་བྲག་པ་ག་འདྲ་འདྲ་བོ་ཅིག་ལ་ཡིན་ན་ཡང་དེ་ལྟ་བུའི་གི་བྱ་ལས་སྐུལ་མ་གསལ་བའི་བྱེད་ལས་གསལ་བྱེད་ཀྱི་སྒྲ་བྱ་ལས་སྐུལ་མ་གསལ་བྱེད་དེ་བྲིས་ཡོང་དུས་སྐབས་སུ་ཨོ་དེ་འདྲ་བྱས་ནས་བྲིས་དགོས་རེད་ཟེར་ནས་ཨོ་འདུག་བྱས་ནས། ད་ད་ལྟ་གོང་དུ། སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་ཚན་གསུམ་གྱི་ནང་ནས། བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་པོ་དེ་ཞུས་གྲུབ་ནས་ད་གཉིས་པ། བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ། ད་དེ་ཡང་མར་ཞུ་ཡ་བྱས། བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ། ད་དེ་ལ་ཡང་། ཁྱད་པར་ག་རེ་ཟེར་ན། དང་པོ་དེ་དོན་ལེགས་པར་འགྲུབ་པར་བྱོས། གཉིས་པ་དོན་ལེགས་པར་འགྲུབ་པར་གྱིས། དོན་ལེགས་པར་འགྲུབ་པར་མཛོད་ཟེར། ད་དོན་དག་ཁྱད་པར་ག་རེ་ཡོད་ཟེར་ན་འདི་བྱ་ཚིག་འདི་ལ་ཁྱད་པར་རེད། འདི་བྱ་ཚིག་ད་ལྟ་བ། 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 ད་གི་ད་ལྟ་བྱེད་ལས་དེ་ལ་བྱ་ལས་སྐུལ་མ་གསལ་བྱེད་དེ་ལ་བྱ་ཚིག་མ་འོངས་པ་བྲིས་བཞག་ཡོད་རེད་བ། ད་གི་ད་ད་ལྟ་གོང་དུ་ཞུས་མ་ཐག་པ་ནང་བཞིན་ཁྱེད་རྣམ་པ་ད་གཟིགས་ཡོད་རེད་བ། འདི་འགྲུབ་པར་བྱོས་ཟེར་བྲིས། ད་ལྟ་འགྲུབ་པར་བྱོས། དེ་ག་ནང་བཞིན་འགྲུབ་པར་འདི་བྱ་ཚིག་ད་ལྟ་བ་ཤ་སྟག་བྲིས་བཞག་ཡོད། དང་པོ་འདི་བྱ་ཚིག་སྔ་མ་ཆ་ཚང་ད་ལྟ་བ་བྱས། ཕྱི་མ་འདི་ད་གི་གོང་དང་གཅིག་པ་བྱས་ནས་སྐུལ་ཚིག་དངོས་དེ་ག་རང་བཞག་བཞག་དེ་ཡིན་དུས་ཙང་ནི་བྱ་ཚིག་ད་ལྟ་བ་དང་མ་འོངས་པ་གཉིས་ཀྱི་ཁྱད་པར་ཡོད། ད་བྱེད་ལས་གསལ་བྱེད་ཀྱི་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཟེར་དུས་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་པ་གཞི་བཞག་རོགས། དེ་ཡིན་དུས་ཙང་ནི་བྱ་ཚིག་ད་ལྟ་བ་ཤ་སྟག་ཞིག་བྲིས་བཞག་ཡོད། འོ་དེ་ལ་ག་རེ་ལབ་དགོས་རེད། བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཟེར་བ་རེད། དེ་ལ་ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་གི་ཚིག་གི་དབང་དུ་བཏང་ན། འཕགས་པ་ནམ་མཁའི་སྙིང་པོ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཡི་ནང་ལས་ཚིག་འདི། རིགས་ཀྱི་བུ་ཁྱོད་ཀྱིས་ཉན་ཐོས་ཀྱི་གཏམ་སྤོངས་ཤིག་མ་ཉན་ཅིག་མ་ཀློག་ཅིག་གཞན་ལ་མ་སྟོན་ཅིག་རིགས་ཀྱི་བུ་ཁྱོད་ཀྱིས་ཉན་ཐོས་ཀྱི་ཐེག་པའི་གཏམ་སྤོང་བར་གྱིས་ཤིག་ཟེར། ད་དེ་འདྲས་གསུངས་ཡོད། ད་དེ་ལ་ག་རེ་འདུག་དང་པོ་དེ་ལ་སྤོངས་ཤིག་ཟེར། འདི་སྤོངས་ཤིག་ཟེར་བ་དང་འདི་མ་ཉན་ཅིག་ཟེར་བ་དང་མ་ཀློག་ཅིག་ཟེར་བ་དང་གཞན་ལ་མ་སྟོན་ཅིག་ཟེར་བ་དེ་དང་ཨ་ནི་དེ་ག་ནང་བཞིན་ཉན་ཐོས་ཐེག་པའི་གི་གཏམ་སྤོང་བར་གྱིས་ཤིག་ཟེར། ཨོ། ད་འདི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འདི་ལྔ་ཀ་ཡང་སྐུལ་ཚིག་ཡིན་པ་གཅིག་པ་རེད། གཞན་ལ་སྐུལ་མ་འདེབས་པ་ཡིན་པ་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་བ། སྐུལ་གྱི་ཡོད་པ་གཅིག་པ་རེད། ཡིན་ན་ཡང་སྐུལ་ཚུལ་ཁ་ཁ་རེད། དང་པོ་དེ་རིགས་ཀྱི་བུ་ཁྱོད་ཀྱིས་ཉན་ཐོས་ཀྱི་གཏམ་སྤོངས་ཤིག་ཟེར་དུས་ད་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་ཡ་གི་སྐུལ་ཚིག་དེ་ག་རང་སྐུལ་ཚིག་དངོས་དེ་རེད། ཡོངས་གྲགས་ཐོག་ལ་སྤོངས་ཤིག་ཟེར་ནས་ཁ་ཐུག་ཁོ་རང་སྐུལ་ཚིག་གི་སྐུལ་ཚིག་དངོས་དེ་རེད་བ། སྤང་བྱ་སྤོང་བྱེད་སྤོངས་ཟིན་སྤངས་ཟིན་སྤོངས་ཤིག་ཟེར་གྱི་ཡོད་རེད། འདི་སྤོངས་ཤིག་དེ་རེད། ད་སྐུལ་ཚིག་དངོས་འདི་རྙོག་དྲ་ཡོད་མ་རེད། ད་དེའི་རྗེས་སུ་མ་ཉན་ཅིག་མ་ཀློག་ཅིག་མ་སྟོན་ཅིག་ཟེར་ཡ་དེ་ཡང་གཞན་ལ་སྐུལ་མ་འདེབས་པ་རེད། ཡིན་ན་ཡང་ད་དེ་སྐུལ་མ་དེ་ག་རེ་ཟེར་ན་དགག་སྒྲའི་སྐུལ་ཚིག་འདི་དགག་སྒྲའི་སྐུལ་ཚིག་འདི་དགག་སྒྲའི་སྐུལ་ཚིག་དགག་སྒྲའི་སྐུལ་ཚིག་ཡིན་ཟེར་ནས་ཁ་སང་གོང་དུ་ཡང་ལས་ཚིག་དབྱེ་བ་དགུ་ལྡན་ལ་སོགས་པ་བཤད་པའི་སྐབས་སུ་དགག་སྒྲའི་སྐུལ་ཚིག་ཟེར་ཞིང་འོ་འདི་ཆགས་བསྡད་རེད། ད་དེ་ལྟ་འདི་བཞི་པོ་འདི་ད་ལྟ་སྐབས་སུ་བབས་པའི་གི་ཞུ་བྱ་མ་ཡིན་པ་བྱས། འདི་བཞི་པོ་གི་དོན་དག་འདི་མར་འོག་ནས་དམིགས་བསལ་བྱས་ནས་ཡང་སྐུལ་ཚིག་གི་དབྱེ་བ་མི་འདྲ་བ་བརྒྱད་ཐམ་པ་ཞུ་ཡ་ཡོད། འོ་འདི་སྐབས་སུ་ཞིབ་ཆ་བྱས་ནས་ཞུ་ཡ་བྱས། ད་ཡིན་ན་ཡང་ད་ལྟ་དེ་ལ་ཡང་ཅུང་ཟད་ཅིག་དེ་འདྲས་ཅིག་རེད་ཟེར་ནས་ཞུས་བཞག་པ་ཡིན་ན། ད་ལྟ་སྐབས་སུ་བབས་པ་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་ལ་ཡང་གསལ་པོ་ཆགས་ཡ་ལ་དགེ་མཚན་ཡོད་རེད། ད་འདི་ག་རེ་ཟེར་ན་སྤོང་བར་གྱིས་ཤིག་ཟེར་དེ་ད་ལྟ་སྐབས་སུ་བབས་པ་ད་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་ཆགས་བསྡད་རེད། སྤོང་བར་གྱིས་ཤིག་ད་དེའི་ནང་ནས་ཡང་གསུམ་གྱི་ནང་ནས་དང་པོ་དང་གཉིས་པ་དང་གསུམ་པ་ནང་ནས་གསུམ་པ་དེ་བེད་སྤྱོད་བཏང་ཐུབ་པ་གྱིས་ཟེར་དེ་དེ་སྤོང་བར་གྱིས་ཤིག་ཟེར། ད་དེ་དེ་ལ་ཤིག་ཅིག་སྦྱར་བྱས་ན་གྱིས་ཤིག་ཟེར་ནས་སླེབས་ཀྱི་རེད་བ། ད་སྒྲ་ཤིན་སྒྲ་ཧ་ཅང་གི་རྒྱས་པར་བྱས་ནས་གྱིས་ཤིག་ཟེར་རེད་བ། དོན་དག་ལ་ད་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ག་འདྲས་ཅིག་རེད་ཟེར་ན་ད་གྱིས། སྤོང་བར་བྱེད་པར་ཨ་ནི་གྱིས་ཤིག་ཟེར། ད་དོན་དག་འདི་རེད་བ། སྤོང་བར་བྱེད་ཟེར་ཡ་དེ་བསྡུས་བཞག་ཡོད་རེད། ད་སྤོང་བར་བྱེད་པར་གྱིས་ཤིག་ཟེར། དོན་དག་ལ་འདི་རེད་བ། དེ་འདི་ཙ་ནི། འོ་འདུག་བྱས་ནས་ད་སྤོང་བར་གྱིས་ཤིག་ཟེར། འདི་བྱ་ཚིག་འདི་ད་ལྟ་བ་བྱས་འདི་སྐུལ་ཚིག་དངོས་བྲིས་དགོས་རེད། ད་དེ་དེ་འདྲའི་བྱས་ནས་སྐུལ་ཚིག་དེ་ཡང་མར་གྲ་རྒྱས་པོའི་གི་ཐོག་ནས། སྐུལ་ཚིག་དེ་ཞིབ་ཚགས་པོའི་ཐོག་ནས་མར་ད་ཅིག་མར་དེ་སྤོངས་ཤིག་ཟེར་བཞག་ན་དེ་སྐུལ་ཚིག་དངོས་རེད་བ། དེ་ཐད་ཀར་སྐུལ་ཚིག་རྒྱག་བཞིན་དུ་སྐུལ་ཚིག་དངོས་བྲིས་དགོས་རེད། ཡིན་ན་ཡང་སྤོང་བར་གྱིས་ཤིག་ཟེར་དུས་འདི་སྤོང་འདི་སྐུལ་ཚིག་དངོས་བྲིས་ཡ་ཡོད་རེད་པས་ཟེར་ན་བྲིས་ཡ་ཡོད་མ་རེད། དེ་ལ་སྐུལ་ཚིག་དངོས་བྲིས་འདུག་བ། འདི་འགྲིག་གི་ཡོད་རེད། ཡིན་ན་ཡང་འདིའི་སྐབས་སུ་སྐུལ་ཚིག་དངོས་བྲིས་ཡ་མ་རེད། སྐུལ་ཚིག་དངོས་འདི་གྱིས་ཤིག་ཟེར་ཡ་དེ་ཡོད་རེད་བ། འདི་གི་སྔ་ལོགས་ཀྱི་བྱ་ཚིག་འདི་ག་རེ་བྲིས་དགོས་ཟེར་ན་བྱ་ཚིག་ད་ལྟ་བ་བྱེད་ལས་སྐུལ་མ་གསལ་བྱེད་སྒྲ་ཆགས་བསྡད་ཀྱི་འདུག་བ། ད་འདི་གི་ཚབ་ལ་བྱ་ཚིག་མ་འོངས་པ་བྲིས་ནས་སྤང་བར་གྱིས་ཤིག་ཟེར་ན་ཡང་འགྲིག་གི་ཡོད་རེད། འོ་འདུག་བཞིན་ད་འདི་གཉིས། བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དང་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཞུས་མ་ཐག་པ་གཉིས་པོ་དེ་གཅིག་གི་གོ་ས་ལ་གཅིག་འགྲོ་གི་ཡོད་རེད། ད་སོ་སོ་གི་འདོད་པ་རེད། བྱེད་ལས་ཀྱི་ཐོག་ནས་སྐུལ་མ་རྒྱབ་སྙིང་འདོད་ཀྱི་འདུག་ན་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ད་ལྟ་བ་དེ་བྲིས་དགོས་རེད། བྱ་ལས་ཀྱི་ཐོག་ནས་སྐུལ་མ་འདེབས་འདོད་ཡོད་པ་ཡིན་ན་མ་འོངས་པ་དེ་སྤང་བར་གྱིས་ཤིག་མ་འོངས་པ་དེ་བྲིས་དགོས་རེད། ད་འདི་གཉིས་ཁྱད་པར་རེད་མ་གཏོགས་ག་རེ་བྲིས་ན་ཡང་འགྲིག་གི་རེད། གཏམ་སྤང་བར་གྱིས་ཤིག་ཟེར་ན་འགྲིག་གི་རེད། སྤོང་བར་གྱིས་ཤིག་ཟེར་ན་ཡང་འགྲིག་གི་རེད། ཡིན་ན་ཡང་ད་དེ་འདས་ཚིག་སྤང་བར་གྱིས་ཤིག་ཟེར་ནས་འདས་ཚིག་བྲིས་སྲོལ་ཡོད་རེད་པས་ཟེར་ན་འདས་ཚིག་བྲིས་སྲོལ་ཡོད་མ་རེད། དེ་འདས་ཚིག་བྲིས་རྒྱུ་ཡོད་མ་རེད། ད་དེ་ཚོ་དེ་ག་ནང་བཞིན་བྱས་ནས་སྐུལ་ཚིག་ད་ལྟ་སྤོངས་དེ་ན་རོ་ཞིག་བརྒྱབ་ན་སྐུལ་ཚིག་ཆགས་ཀྱི་རེད། སྤོངས་པར་གྱིས་ཤིག་ཟེར་ནས་བྲིས་ན་འགྲིག་གི་རེད་ཟེར་ན་དེ་ཡང་འགྲིག་གི་མ་རེད། འོ་ན་ག་རེ་ཟེར་ན་ད་ལྟ་བ་དང་མ་འོངས་པ་གཉིས་ག་རེ་བྲིས་ན་ཡང་འགྲིག་གི་ཡོད་རེད་ཟེར་ནས། འོ་ད་དེ་ག་རེ་འདི་ཡང་ཞིབ་ཆ་རེད། ད་ད་ལྟ་གོང་དུ་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དང་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་གཅིག་གི་གོ་ས་ལ་གཅིག་ཏག་ཏག་འགྲོ་གི་ཡོད་རེད། ད་དེའི་རྗེས་སུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གཅིག་གི་ནང་ལ། ག་རེ་གསུངས་འདུག་དེའི་དགོས་པ་གང་ཅི་ཡང་རུང་མ་ལུས་པར་སྒྲུབས་ཤིག་ཟེར། ད་དེ་ག་རེ་སྐུལ་ཚིག་སྔོན་རྒྱབ་ཤ་དོ་སྒྲུབས་ཤིག་ཟེར། ཕྱི་མའི་གི་དུས་ན་ཨེ་ཏྲའི་གི་ཡུལ་དུ་ཨོ་ཏྲའི་ཡུལ་དུ་རྒྱས་པར་འགྱུར་གྱི་དེར་བསྲུང་བར་བྱོས་ཤིག་ཟེར་དེ་འདུག་བ། བསྲུང་བར་བྱོས་ཤིག་ཟེར། ད་དེ་ག་རེ་བེད་སྤྱོད་བཏང་བཞག་ཡོད་རེད་ཟེར་ན། དང་པོ་དེ་བེད་སྤྱོད་བཏང་འདུག་བ། དེ་སྔ་མ་དེ་ག་རེ། གཉིས་པ་དེ་བེད་སྤྱོད་བཏང་། ད་དེའི་ནང་ལ་བསྲུང་བར་བྱོས་ཤིག་ཟེར་དང་པོ་དེར། དེ་འདུག་ས་ནས་དེ་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཟེར་བ། བྱ་ཚིག་དང་པོ་དེ་ག་རེ་ཟེར་ན་ད་ལྟ་བ་བེད་སྤྱོད་བཏང་། ཕྱི་མ་དེ་ག་རེ། སྐུལ་ཚིག་སྔོན་བེད་སྤྱོད་བཏང་དགོས་རེད་གསུངས། དེ་ཡིན་དུས་ཙང་ནི་འོ་དེ་ངེས་པར་དུ་མཁྱེན་དགོས་རེད་ད། འོ་འདུག་བྱས་ནས། ད་འདིའི་རྗེས་སུ་ང་ད་དེ་ད་ལྟ། བཤེས་པའི་སྤྲིངས་ཡིག་ནང་གི་ཚིག་གི་དབང་དུ་བཏང་ན་སྔར་ལུགས་བཞིན་དུ་སྐྱོང་བར་མཛོད་ཟེར་ནས། ད་ཚིག་ཆ་ཚང་དྲངས་མེད། ཚིག་གཅིག་གཅིག་པུ་དེ། སྐྱོང་བར་མཛོད་ཟེར་འདི་ག་རེ་ཟེར་ན་ད་འདི་སྒྲ་གསུམ་པ་དེ་བེད་སྤྱོད་བཏང་འདུག་བ། བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་ཡོད་པས་ན་གསུམ་པ་དེ་བེད་སྤྱོད་བཏང་སྟེ། ད་གང་ཡིན་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་བྱེད་བཟང་པོ་ལ་མར་གསུང་གི་ཡོད་པ་སོང་ཙང་། བདེ་བྱེད་རྒྱལ་པོ་དེ་རྒྱལ་པོ་ཡིན་པ་སོང་ཙང་དེ་ལ་ཁོང་ལ་ཞེ་ས་ཞུས་ནས་སྐྱོང་བར་མཛོད་ཟེར་བའི་དོན་དག་རེད། དོན་དག་ལ་སྐྱོང་བར་བྱོས་ཤིག་ཟེར་ན་ཡང་འགྲིག་གི་རེད། དེ་ག་ནང་བཞིན་སྐྱོང་བར་གྱིས་ཟེར་ན་ཡང་འགྲིག་གི་རེད། འོ་འདུག་བྱས་ནས་སྐྱོང་བར་གྱིས། སྐྱོང་བར་གྱིས་ཤིག་ག་རེ་ལབ་ནས་འདི་སྒྲ་གསུམ་པོ་དེ་ག་རེ་བེད་སྤྱོད་བཏང་ན་ཡང་འགྲིག་གི་རེད། དེ་དུས་ད་སྔ་མ་དེ་ག་རེ་བྱ་ཚིག་ད་ལྟ་བ། ཕྱི་མ་དེ་ག་རེ་སྐུལ་ཚིག་སྔོན། དེ་ཚོ་བྱ་ཚིག་ད་ལྟ་བ་བྲིས་འདུག་བ། དེ་དུས་བྱ་ཚིག་ད་ལྟ་བ་དེ་གིས་ག་རེ་མཚོན་དགོས་རེད་ཟེར་ན་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཡིན་པ་མཚོན་གྱི་ཡོད། ད་དེ་ལ་བསྐྱང་བར་བྱོས་ཟེར་ནས། བསྐྱང་བར་མཛོད་ཟེར་ནས་དེ་འདྲས་ཅིག་ལབ་ན་ཡང་འགྲིག་གི་རེད། འོ་དེ་ལབ་ཡོང་དུས་དེ་ག་རེ་བསྟན་དགོས་རེད། ཡང་བྱ་ལས་སྐུལ་མ་གསལ་བ་བྱེད་ཀྱི་ཡོད། ད་དེ་ལ་འདས་ཚིག་བྲིས་ནས་བསྐྱངས་པར་མཛོད་ཟེར་ནས་ཀློག་གི་རེད་པས་ཟེར་ན་ད་ཀློག་གི་མ་རེད། འོ་དེ་བྲིས་ཀློག་གི་མ་རེད། དེ་ག་ནང་བཞིན་བྱས་ནས་སྐུལ་ཚིག་བྲིས་ནས་སྐྱོངས་པར་མཛོད་ཟེར་ནས་བྲིས་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། འོ་འདུག་བྱས་འདི་ཡང་འགྲིག་གི་མ་རེད། དེ་ཡིན་དུས་ཙང་ནི་དེ་འདི་གཉིས་གང་རུང་བྲིས་དགོས་རེད། སྡིག་པའི་ལྟ་བ་སྤོང་བར་བྱོས་ཏེ། འདི་ད་མང་པོ་ཞུ་གི་མི་འདུག་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་འདི་བེད་སྤྱོད་བཏང་ཡོད་རེད། སངས་རྒྱས་བསྟན་ལ་སྦྱོར་བར་གྱིས་ཟེར་དུས་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གཉིས་པ་དེ་བེད་སྤྱོད་བཏང་ཡོད་རེད། ཉམ་ཆུང་བཙོན་རྣམས་གཏོང་བར་མཛོད་ཟེར་ནས་བཤེས་པའི་སྤྲིངས་ཡིག་གི་གཏོང་བར་མཛོད་ཟེར་དུས་ག་རེ་བྲིས་ཡོད་རེད། དེ་བྱ་ཚིག་ད་ལྟ་བ་འདི་སྐུལ་ཚིག་སྔོན། དེ་ཡང་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་ནང་ནས་གསུམ་པ་དེ་བེད་སྤྱོད་བཏང་འདུག་བ། འོ་འདུག་བྱས་ནས་ད་འདི་ག་རེ་ཟེར་ན་བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཆགས་ཡོད། ད་ད་ལྟ་གོང་དུ། བྱེད་ལས་གསལ་བྱེད་དེ་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་ཚན་གསུམ་ཡོད་པའི་ནང་ནས་གསུམ་ཚན་གཉིས་ཞུས་གྲུབ་ནས་ད་གསུམ་ཚན་ཐ་མ་ཐ་མ་དེ། གསུམ་པ་དེ་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ། ད་བྱེད་མེད་ལས་ཚིག་གི་ཐོག་ནས་སྐུལ་མ་གསལ་བར་བྱེད་པ། དཔེར་ན་ད་ག་འདྲས་ཞུ་དགོས་ཟེར་ན་དོན་ལེགས་པར་སྒྲུབ་པར་བྱོས་ཏེ། བྱེད་མེད་གསལ་བྱེད་བྱེད་མེད་ལས་ཚིག་བྲིས་བྱེད་འདུག་བ། ད་འདི་སྐུལ་ཚིག་སྔོན་བྱེད་འབྲེལ་ལས་ཚིག་སྐུལ་ཚིག་སྔོན་དེ་རེད། དོན་ལེགས་པར་སྒྲུབ་པར་གྱིས་ཟེར། འདི་སྐུལ་ཚིག་སྔོན་བྱེད་འབྲེལ་ལས་ཚིག་བྱས། འདི་བྱེད་མེད་ལས་ཚིག་དོན་ལེགས་པར་སྒྲུབ་པར་མཛོད། འདི་བྱེད་མེད་ལས་ཚིག་འདི་བྱེད་འབྲེལ་ལས་ཚིག་ད་དེ་ཡང་དེ་འདྲ་ཡང་ཡོད་རེད། དེ་ཡིན་པ་སོང་ཙང་འདི་ལ་མིང་བཏགས་ཡོང་དུས་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་ཟེར། ད་འདི་མིང་འདི་ཚོ་ཆ་ཚང་ཡང་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དང་བྱེད་མེད་སྐུལ་མ་གསལ་བྱེད་ཀྱི་གོང་ས། བྱེད་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་དང་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་ཟེར་གསུམ་ཚན་གསུམ་མིང་འདི་རེད། གསུམ་ཚན་གསུམ་རེད། ཆ་ཚང་ཡང་ད་ངས་མ་ཁྱེད་རྣམ་པ་ལ་ཞུས་བཞག་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད། དམ་པ་གོང་མ་རྣམས་ཀྱིས་བསྟན་བཅོས་ནང་ལ་དེ་འདྲའི་གི་རྣམ་གཞག་ཅེས་བྱ་བ་དེ་མཇལ་ཡ་ཡོད་མ་རེད། དང་པོ་དེ་མཁྱེན་པ་བྱས། ད་དེ་ཡང་ད་དེ་ཁོ་རང་སྤྱི་ལྡོག་ནས་ཕར་སྒྲུབ་པར་བྱོས། སྒྲུབ་པར་གྱིས། སྒྲུབ་པར་མཛོད་ཟེར་ཞུས་བཞག་རོགས། ད་བྱེ་བྲག་ཏུ་བཀར་བཞག་ན་ཡང་བྱེད་མེད་ལས་ཚིག་གཞན་ལ་བཀར་བཞག་ན་མྱུར་དུ་ཐག་ཆོད་པར་བྱོས་ཤིག་དེ་འདྲ་ཡོད་རེད་བ། འདི་ཙ་ནི་ཆོད་ཟེར་དེ་བྱེད་མེད་ལས་ཚིག་ཆགས་བསྡད་ཡོད་རེད། ད་བྱོས་ཤིག་ཟེར་དེ་སྐུལ་ཚིག་སྔོན་རེད། དེ་ཡིན་པ་སོང་ཙང་དེ། བྱེད་མེད་ལས་ཚིག་དེ་ཡང་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་དེ་བྲིས་ཡོང་དུས་བྱ་ཚིག་དེ་ག་རེ་བྲིས་དགོས་ཟེར་ན་བྱ་ཚིག་འདས་པ། གལ་སོང་། བྱ་ཚིག་འདས་པ་བྲིས་ན་ད་ཤིན་ཏུ་ལེགས་པ་ཆགས་འགྲོ་གི་རེད། དེ་བྱ་ཚིག་འདས་པ་རེད་བ། དེ་རྩོད་མེད་ཡོངས་གྲགས་བྱ་ཚིག་འདས་པ་འདས་པ། ད་དེ་ཆོད་ཟེར་དེ་བྱ་ཚིག་སྒོ་གསུམ་རེད། འདས་མ་འོངས་ད་ལྟ་གསུམ་ཀ་ལ་དེ་བྲིས་ཡོང་དུས་ཞེ་དྲག་ཅིག་ཆད་ཐུབ་ཀྱི་མི་འདུག་བ། དེ་ལོན་ཟེར་དེ་བྱ་ཚིག་སྒོ་གསུམ་རེད། ད་ཡིན་ན་ཡང་ད་གཙོ་བོ་དེ་ད་དེ་ཚོ་ཆ་ཚང་ཡང་བྱ་ཚིག་ད་སྒོ་གསུམ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ད་བྱ་ཚིག་འདས་པ་ཡིན་པ་གཞིར་བཞག་ད་དེ་བྱ་ཚིག་འདས་པ་ལ་གོ་དགོས་རེད། དེ་དུས་མྱུར་དུ་ཐག་ཆོད་པར་བྱོས་ཤིག་ཟེར་ཡོད་རེད་བ། དེ་ཡིན་པ་སོང་ཙང་འདི་བྱོས་ཤིག་དེ་ནང་བཞིན་མྱུར་དུ་ཐག་ཆོད་པར་གྱིས་ཤིག་ཟེར་འདིའི་ཚབ་ལ་གྱིས་ཤིག་བྲིས་ན་ཡང་འགྲིག་གི་རེད། མྱུར་དུ་ཐག་ཆོད་པར་མཛོད་ཅིག་ཟེར་ནས་མཛོད་ཅིག་བྲིས་ན་ཡང་འགྲིག་གི་རེད། ད་འདི་སྒྲ་གསུམ་པོ་འདི། བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་པོ་འདི་གཅིག་གི་ཚབ་ལ་གཅིག་བྲིས་ནས་གཅིག་གི་གོ་ས་ལ་གཅིག་ཏག་ཏག་འགྲོ་གི་རེད། དེ་དེ་ནང་བཞིན་སྒྲོ་འདོགས་ཆོད་པར་གྱིས་ཤིག་ཟེར་འདི་འདུག་བ། ཨ་ནི་ཆོད་པར་གྱིས་ཤིག་ཟེར་དུས། ག་རེ་རེད་ཟེར་ན་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་གསུམ་གྱི་ནང་ནས་ཡང་ད་དེ་ལ་ག་རེ་བེད་སྤྱོད་བཏང་འདུག་གཉིས་པ་དེ། ད་གཉིས་པ་དེ་གི་ཚབ་ལ་ཐག་ཆོད་པར་མཛོད་ཅིག་དང་ཐག་ཆོད་པར་བྱོས་ཤིག་ཟེར་ནས་ག་རེ་བེད་སྤྱོད་བཏང་ན་ཡང་འགྲིག་གི་རེད། ད་དེ་ཡིན་གཅིག་མིན་གཅིག་ཡང་ཤིག་དེ་གོ་བའི་སྐད་ཆ་མ་རེད། ཤིག་དེ་བྲིས་ན་ཡང་འགྲིག་གི་རེད། མ་བྲིས་ན་འགྲིག་གི་རེད། མྱུར་དུ་ཐག་ཆོད་པར་བྱོས་ཟེར་ན་བྲིས་ན་འགྲིག་གི་རེད། བྱོས་ཤིག་ཟེར་ནས་ཤིག་བྲིས་བཞག་ན་དེ་སྐུལ་ཚིག་དེ་རྦད་དེ་གསལ་པོ་གསལ་རྐྱང་ཆགས་འགྲོ་གི་རེད་བ། དེ་ཡིག་རྒྱུགས་སྐབས་སུ་ཨང་དང་པོ་ལོན་པར་བྱོས་ཤིག་ཟེར་ལོན་པར་བྱོས། འདི་ལོན་ཟེར་ཡ་དེ་ག་རེ་ཟེར་ན། བྱེད་མེད་ལས་ཚིག་རེད་བ། ཨ་ནི་བྱོས་ཤིག་ཟེར་དེ་སྐུལ་ཚིག་སྔོན་རེད་བ། དེ་འདི་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་ཆགས། ཕ་ཤུལ་བུ་ཡིས་ཟིན་པར་གྱིས་ཤིག་དེ་ཟིན་པ་ཟེར་དེ་ཟིན་པར་གྱིས་ཤིག་ཟེར་དུས་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་ཆགས་འགྲོ་གི་རེད། ཟིན་པ་ཟེར་དེ་བྱེད་མེད་ལས་ཚིག་གྱིས་ཤིག་ཟེར་དེ་སྐུལ་ཚིག་སྔོན་དེ་རེད་བ། བྱེད་འབྲེལ་ལས་ཚིག་འོ་འདུག་བྱས་ནས། ད་དེ་ག་ནང་བཞིན་མཐོང་བར་གྱིས་ཤིག་ཐོས་པར་བྱོས་ཤིག་ དྲན་པར་མཛོད་ཅིག་ད་འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་ཆགས་བསྡད་རེད། བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་ཆགས། མཐོང་བར་གྱིས་ཤིག་མཐོང་བར་བྱོས་ཤིག་མཐོང་བར་མཛོད་ཅིག་ལབ་ན་འགྲིག་གི་རེད། ཐོས་པར་བྱོས་ཤིག་ཐོས་པར་གྱིས་ཤིག་ཐོས་པར་མཛོད་ཅིག་གསུམ་ཀ་འགྲིག་གི་རེད། དྲན་པར་མཛོད་ཅིག་དྲན་པར་གྱིས་ཤིག་དྲན་པར་བྱོས་ཤིག་ག་རེ་བྲིས་ན་ཡང་འགྲིག་གི་ཡོད་རེད། འོ་དེ་འདྲས་ཀྱི་ཡང་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་ཡང་སླེབས་བསྡད་ཀྱི་ཡོད། འོ་འདུག་བྱས་ནས་ད་འདི་ཚོ་ཆ་ཚང་ག་རེ་ཟེར་ན་བྱ་ཚིག་འདས་པ་ཡིན་པ་ཞིག་ཤར་ད། འདི་ཚོ་ནི་སྔ་མ་དེ་འདས་པ་བྱས། ཕྱི་མ་དེ་སྐུལ་ཚིག་དངོས། འོ་འདུག་བྱས་ནས་མཁྱེན་པ་བྱེད་དགོས་རེད། ད་དེ་བཅོལ་བའི་ཕྲིན་ལས་མ་ལུས་འགྲུབ་པར་བྱོས་ཤིག་བཅོལ་བའི་ཕྲིན་ལས་མ་ལུས་འགྲུབ་པར་བྱོས་ཟེར་ནས། ད་ཚིགས་བཅད་དབང་དུ་བཏང་ན་འདི་འདྲ་ཞིག་བཅོལ་བའི་ཕྲིན་ལས་མ་ལུས་འགྲུབ་པར་བྱོས། བཅོལ་བའི་ཕྲིན་ལས་མ་ལུས་འགྲུབ་པར་གྱིས་ཤིག་གྱིས། བཅོལ་བའི་ཕྲིན་ལས་མ་ལུས་འགྲུབ་པར་མཛོད་ཟེར་ནས། ད་ནམ་རྒྱུན་ཡོངས་གྲགས་ཐོག་ལ་མཛོད་ལབ་ཀྱི་རེད་བ། འགྲུབ་པར་མཛོད་ཟེར་དུས་ད་དེ་ལ་ག་རེ་ཡོད་རེད་ཟེར་ན་བྱེད་མེད་ལས་ཚིག་འགྲུབ་པ་ཟེར་ཡ་དེ་བེད་སྤྱོད་བཏང་ཤོར། འོ་དེ་ཡང་ག་རེ་ཆགས་བསྡད་ཡོད་རེད། བྱེད་མེད་སྐུལ་མ་གསལ་བ་བྱེད་ཀྱི་ཡོད། ད་དེ་མ་ཡིན་པ་བཅོལ་བའི་ཕྲིན་ལས་མ་ལུས་འགྲུབ་པར་མཛོད་ཟེར་ནས་བྲིས་ན་ཨེ་འགྲིག་ཟེར་ན་འགྲིག་གི་ཡོད་རེད། འདི་ག་རེ་ཟེར་ན་བྱ་ལས་སྐུལ་མ་གསལ་བྱེད་ཀྱི་སྒྲ་ཆགས་འགྲོ་གི་རེད། ཡང་བཅོལ་བའི་ཕྲིན་ལས་མ་ལུས་འགྲུབ་པར་མཛོད་ཟེར་ནས་དེ་འདྲས་བྲིས་ན་འགྲིག་གི་ཡོད་རེད་ཟེར་ན་དེ་འདྲས་བྲིས་ན་ཡང་འགྲིག་གི་ཡོད་རེད། འདི་ཚོ་ནི་བ་སྔོན་འཇུག་ཡོད་པ་དེ་མ་འོངས་པའི་སྒོ་ནས་བྲིས་ནས་འགྲུབ་པར་མཛོད་ཟེར་ན་བྲིས་ན་འགྲིག་གི་རེད། བ་སྔོན་འཇུག་མེད་པ་ད་ལྟ་བའི་སྒོ་ནས་འགྲུབ་པར་མཛོད་ཟེར་ནས་བྲིས་ན་འགྲིག་གི་རེད། ད་ཡང་བྱེད་འདི་ས་མགོ་འདི་དང་སྔོན་འཇུག་འདི་མེད་ནས་བྱེད་མེད་ལས་ཚིག་གི་ཐོག་ནས་འགྲུབ་པར་མཛོད་ཟེར་ནས་བྲིས་ན་ཡང་འགྲིག་གི་རེད། འདི་གསུམ་ཀ་ག་རེ་བྲིས་ན་ཡང་ཏག་ཏག་འགྲིག་བསྡད་ཡོད་རེད། འོ། ཡིན་ན་ཡང་ད་འདས་ཚིག་གི་ཐོག་ནས་འདི་འདྲའི་འགྲུབ་པར་མཛོད་ཟེར་ནས། འདས་ཚིག་གི་ཐོག་ནས་བྲིས་ཡ་ཡོད་རེད་པས་ཟེར་ན། ད་འདས་ཚིག་གི་ཐོག་ནས་བྲིས་པ་དེ་ཧ་ཅང་ཉུང་ཉུང་། ད་སྲིད་ད་མ་ག་ཙམ་ཅིག་ཆགས་བསྡད་ཡོད་ཙང་དེ་འདྲའི་བྲིས་སྲོལ་ཞེ་དྲག་ཡོད་མ། འདི་མེད་པ་བྱས། དེ་ག་ནང་བཞིན་བྱས་ནས་འགྲུབ་པར་མཛོད་ཟེར་ནས་སྐུལ་ཚིག་གི་ཐོག་ནས་བྲིས་ཡ་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། སྔ་མ་དེ་སྐུལ་ཚིག་ཕྱི་མ་སྐུལ་ཚིག་དེ་འདྲ་ཡང་མ་ཡིན་པ་བྱས། ད་ག་རེ་བྲིས་དགོས་རེད་ཟེར་ན་འདི་གསུམ་པོ་གང་རུང་། ད་འདི་གསུམ་པོ་དེ་སོ་སོ་གི་ཞེ་འདོད་ལ་རག་ལས་ཡོད་རེད། བྱ་ལས་སྐུལ་མ་གསལ་བ་བྱེད་འདོད་འདུག་ན། མ་འོངས་པ་བྲིས། བྱེད་ལས་སྐུལ་མ་གསལ་བ་བྱེད་འདོད་འདུག་ན། ད་ལྟ་བ་དེ་བྲིས། ཨ་ནི། ཕ་གི་བྱ་བའི་ཡུལ་གྱི་སྟེང་དུ་བྱ་བའི་གི་བཅོལ་བའི་ཕྲིན་ལས་འདི་ཚོ་ཆ་ཚང་ཡང་མ་ལུས་པར་གྲུབ་ཟིན་པ། མཐར་ཕྱིན་ཟིན་པ། ཡོངས་སུ་རྫོགས་ཟིན་པའི་གི་ལྡོག་ཆ་དེ་སྟོན་འདོད་ཡོད་པ་ཡིན་ན། བྱ་བའི་ཡུལ་གྱི་འཕོ་འགྱུར་དེ་འདྲ་བོ་དེ་སྟོན་འདོད་ཡོད་པ་ཡིན་ན། ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་སྐབས་སུ་བཤད་པ་ནང་བཞིན་འདི་སྟོན་འདོད་ཡོད་ན་དེ་འགྲུབ་པར་བྱོས་ཤིག་ཟེར་ནས། འོ་འདུག་བྱས་ནས་ད་དེ་ཡིན་དུས། སོ་སོ་གི་ཞེ་འདོད་ལ་རག་ལས་ཀྱི་ཡོད་རེད། དེ་གསུམ་པོ་དེ་ག་རེ་བྲིས་མ་བྲིས། ད་གསུམ་ཀ་ཡང་འགྲིག་བསྡད་ཀྱི་ཡོད་རེད་ཟེར། འོ་འདུག་བྱས་ནས་ད་དེ་ཡང་ཞིབ་ཆ་ཡོད་རེད། ད་དེ་ཞིབ་ཆ་དེ་འདི་གསུམ་པོ་དེ་ག་རེ་བྲིས་ན་ཡང་འགྲིག་བསྡད་པ་ལ་ནི་སོ་སོ་གི་ཞེ་འདོད་ལ་ལྟ་གི་ལྟ་གི་བྲིས་དགོས་རེད་ཟེར། འོ་འདུག་བྱས་ནས་ད་དེ་གི་ག་རེ་བྱེད་མེད་སྐུལ་མ་གསལ་བྱེད་ཀྱི་སྒྲ་ཟེར།